ཞིང་ཁ་བཏབ་སྐོར་ད་ར་ཞིང་ཁ། ཨ་ནི་ད་རེས་ཨུ་རི་པ་ལ་འགྲོ་ཡིན་པ། ཨུ་རི་པ་ལ་ལ་རྒྱ་གར་ལ་ཨ་ནི་ཁ་ལག་རོགས་ད་དེ་ནས་ཉོས་སླེབས་ཡིན་པ་ཡ། ཨ་ད་རང་སླེབས་ཚར་སོང་ར། ཞིང་ཁ་ལ་ཆུ་ཁ་ལ་ཆུ་ཁ་མེད། ཨ་ད་ལོ་ང་ཚོ་ཉི་མ་ཡིན་ན་ང་ཚོ་ཡ་དེ་གླང་གོ་གླང་གོ་གི་དེ་བྱེད་སྐོར་ད། ད་དེ་རིང་ཡིན་ན་ཨ་ནི་ཊེག་ཊར་གི་བྱེད་རེད། ཨ་རྨོ་མོ་ཡིན་ད་ལྟ་དེ་ཆོས་འགྲོ་བའི་ཆེད། ད་ཞིང་ཁ་གང་ཚང་མ་ཚར་ཞིག་ལ། ད་ཞིང་ཁ་བ་དེ་ཚར་རྒྱུ་རེད། རྣམ་པ་ཚོ་སྟོན་གྱི་དེ་འདྲས་བྱེད་གོ་དེ། ད་རིང་ད་ཧང་སང་ཡ་འགྲོ་ཅ་ལག་ཁྱེར་ལ། ད་ང་ལ་ཡི་ཐོབ་ར། ད་དེ་ཞིང་ཁ་ངའི་ཞིང་ཁ་དེ་རེད་ཤག་ད་ཞིང་ཁ་ཚང་མ་ཁྲམ་ཁྲམ་ར་ཡ། ཞིང་ཁ་ཡོད་ཆེན་པོ་ར་ཤག་ད་ལོ་གཞི་ནས་ང་ལ་ཐོབ་ཐང་རག་ད། ང་ལ་ཐོབ་ཐང་རག་ད་ར་ཡ། ཨ་ནི་ཐོབ་ཐང་དེ་དཔེ་མར་གུ་རེད་ལ། དེ་ཤི་རྨོ་མོ་གི་ད། ཞིང་ཁ་དེ་ཚོ་དཔེ་ཡག་པོ་ར་ཤག་ལ་ཀིར་དུ་ད་བས་ལ་ཀི་སའིན་རེད་ད། དེ་ཚོ་ཚང་མ་ར་རྨོ་མོ་དེ། ཨ་ནི་ཡ་དང་པོ་རྨོ་མོ་དེ་ཞིག་ན་ས་སྙིང་རྗེ། ད་ད་རིང་ཡ་ཞིང་ཁ་བཏབ་པའི་དུས་ཚོད་རྨོ་མོ་དྲག་རེད། དང་པོ་སོང་ངོ་མེ་ང་ལ་ཁྲིད་བྱེད་ར། རྨོ་མོ་དེ་དྲག་ཤག་ཞེས་དེ་ངས་རྨོ་མོ་ཡོད་ན་ས་ད་ར། ད་ལྟ་རྣམ་གདོང་པ་དེ་ཚོ་པད་ཁོ་ར་ཡག་པོ་ཆགས་ཤག་ཧེ་ལོ། ད་ཨ་ད་ཡ་ང་ཚོ་འདི་ལ་འགྲོ་དུས་ཧ་རེ། ཞིང་ཁ་ལ་དར་ལྕོག་བཙུགས་ག་འགྲོ་དུས་ཡ། ཨ་ནི་ད་རིང་དར་རྩེ་ཡག་པོ་འདུག་ཨ་ནི་དར་ལྕོག་ཅིག་བཙུགས་བྱས་པ། ཉི་མ་ཨེ་འདྲ་ཚ་བོ་འདུག་ཡ། ཡོད་ཤི་ན་ལ་བ་མ་རེད་དེ། སྲུ་མོ་ཧའི་ཀུ་ནི་ད། རྨོ་མོ་ཕ་དེ་ལས་པ་སྲུ་མོ་ང་རང་གཉིས་ལྟ་འོ་ལེ། ད་བི་ཌིའོ་འདི་ནི་ཡ་རྒྱལ་རོ་རག་ས་མ་ར། ད་ཁ་ཡ་ན་ན། དར་ལྕོག་ལྟ་འོ་ར་ཡ། འོ་དེ་ད་ལྟ་ཚོད་ཅིག་སྟོན་འོ་ར་རྣམ་པ་ཚོ་ལ། གྲ་འགྲིག་འོར་ཕྱིན་བསྡད་ཤི་སྟེ། ད་དང་པོ་ཁ་བལྟས་རྣམ་པ་ཚོ་གང་ཞིག་ད་དང་པོ་གནམ་སྔོན་པོ་ལྟ་ཡ་རེད་ལ་སྲུ་མོ་གི་ཡ། ད་དངོས་གནས་ཡིན་ན་མིན་ན་ང་ཧ་གོ་མེད། ད་ང་ཚོ་ཡ་སྔོན་པོ་དེ་དང་ཤོས་ལྟ་ཡ་རེད། ད་སྲུ་མོ་མོ་རང་ཀོན་ཕི་ཌེན་ཡོད་དུ་ཡ། ཨ་ནི་འདི་གཅིག་བྱས། ཨ་ནི་ད་ལྟ་རྒྱབ་ལོགས་ད་ལྟ་སིན་ག་འདྲ་ཀིམ་ད་ཧོ་དོ། ཨ་མཉམ་དུ་ཡ་དེ། ཉི་མ་ཉི་མ་ལོག་ག་དེ་ཕག་པ་ག་ཆེ་ཕག་པ་པར་རྒྱབ་ར་ལེ་མི་ནེ་ཤན་རྒྱབ་ནས་བྱ་ཡ་ར། གང་ཡིན་ན་ཕག་པ་ལིང་མར་ལེགས་དོ་ར། ཕག་པ་ལེགས་པོ་མར་ལ་བར་ཞིག་ལ་བར། ང་ཡོད་རེད་ལ་ས། ཨ་ནི་གཅིག་ང་ཕག་པ་ཕག་པ་གདོང་པ་རོ་མཐོང་ན་ཡ་ཞིག་འགྲོ་ལོས་དང་ཨ་ནི། ཨ་ལེ་ང་ཡོད་རེད་ས་དེ། ད་རྣམ་པ་ཚོ་ཁ་ཤས་ཡང་ཧ་གོ་གི་མེད་རྒྱུ་ཚོ་ཡ་ཞིང་ཁ་བཏབ་མཁན་ཚོ་ཧ་མ་གོ་ན་ཡང་ཕག་པ་ག་ལ་ཨེ་འདི་བྱིན་ང་ཡོད་རྒྱུ་དེ་སྦྱར་ན་ཡག་པོ་རེད། ཕག་པ་འདི་ལིང་མ་རེད་ལ་ར། སོ་སོ་སེམས་པ་ཡིད་ཆེས་སྐོར་ད་མིན། ལགས་སོ། ད་སྐད་ཆ་མང་པོ་མ་ཐོན་ཐོན་ནས་ཨ་ནི་དར་ལྕོག་དེ་བཙུགས་ཡ་ཡིན། ཨ་ནི་སྟོན་གོ་རྣམ་པ་ཚོ་དེ་བྱས། དར་ལྕོག་དེ་བཙུགས་འདི་དེ་ད་སྲུ་མོ་དེ་གང་ད། ང་འདི་འདི་བཙུགས་འདི་དེ་ཡང་། པིའུ། ད་དར་ལྕོག་ག་རེ་རེད་དོ། ལས་སླ་བོ་མི་འདུག་ད་རླུང་རྟ་ཡོད་དང་མེད། རླུང་བུ་ག་འདྲ་གི་ཡ་བྱེད། འགྲིག་དེ། ཨོ་ཡག་པོ་ཆགས་ཤི། དེ་འདི་ག་རེ་ད། དེ་རླུང་རྟ་དཔེ་ཡག་པོ་ཆགས། ད་འདི་བུ་མོ་ཡི་ལས་ཀ་རེད་ར། བུ་མོའི་ལས་ཀ་དེ་འདྲ་བ་ཞིག་གོ་བ་ཡོང་དགོས་རེད་ད། ཞེ་ན་ཚོ་འཇོན་ཐུང་མ་ར་གང་གང་སྤྲོབ་ནི་འཛག་ཐུང་མ་རེད། ཨེ་འདི་རེད་དེ་དཔེ་ཡག་པོ་ཆགས་སོང་། ཨ་ནི་རྒྱབ་ལོགས་ལ་སིན་བྱེད་དེ་འདི་དཔེ་སྙིང་རྗེ་མོ་རེད་ད། ཞིང་ཁ་དེ་ཚོ་དཔེ་གཙང་མ་ཡོད། ཁ་ཤས་ཞིང་ཁ་དེ་ཚོ་ཡོད་ཚོ་དོ་བ་ཡ། ང་ཚོ་ཞིང་ཁ་དེ་ཚོ་ཡང་གཙང་མ་ཡོད་ད། འདི་ངས་ཚང་མ་གཙང་མ་བཟོས་ཟེར། ད་རྨོ་མོ་ནི་ཕ་ཡུལ་ལ་བསང་བཏང་འདི་ཤི་སྟེ་རྣམ་པ་ཚོ་མཐོང་ཡོད་ཀྱི་རེད། རྨོ་མོ་བསང་བཏང་འདི་ཤི་སྟེ། ཐོ་གི། ཕ་ཆེ་སའིཌ་ཞིང་ཁ་འདི་ནི་ཡ་པོམ་སའིཌ་རེད། ང་ཚོ་ཞིང་ཁ་འདི་ཚང་མ། འདི་ཞིང་ཁ་ང་ཚོ་ར་ཡ། འདི་རྒྱབ་ཞིང་ཁ་འདི་མི་གཞན་པ་ག་ཅིག་རེད། འདི་སྒང་ཚང་མ་ང་ཚོ་ག་ཅིག་རེད་ཡ། ཨ་ནི་ང་ཚོ་ག་ཅིག་ཟུར་འདི་ཚོ་ཚང་མ་གཙང་མ་བཟོས་ཡོད་ད། ད་ཁོ་ཚོ་ག་ཅིག་ཡང་གཙང་མ་བཟོས་མི་འདུག་ཡ། ཧང་མ་སི་ད། ཞེ་ད་འདི་ཚང་མ་གཙང་མ་བཟོས་ཐུབ་ན་ཡག་པོ་འདུག་ཨ། ཕག་པ་ཡིན་ནའི་གླིང་མ་རེད་བསམ་བསམ་འགྲོ་ཞིག་ད་ཡ། གཙང་མ་ཡིན་ན་དེ་ང་ཚོ་སའིཌ་ཚང་མ་གཙང་མ་བཟོས་འདི་ངས་ལ་དེ་མེ་བཏང་རྒྱ་གར་སུས་ར་མེ་བཏང་ཚང་མ་བྱས་ཡོད་འདི་སའིཌ་ཚང་མ། ད་འདི་ཕ་ཆོས་སའིཌ་འདི་གང་ཞིང་གཙང་མ་བཟོས་མི་འདུག་ཨ་ནི་འོ་འདི་འགྲོ་རེད། ཚང་མ་གཡས་གཡོན་ཕར་ཚུར་ཚང་མ་ཡག་པོ་བཟོས་ན། ཨ་ནི་ཕག་པ་གླིང་མ་ར་ཡ། འོ་འདི། འདི་ཕ་ཆོས་སའིཌ་ཞིང་ཁ་འདི་ནི་ཡ་ཡ་པོམ་སའིཌ་རེད། སོ་ལར་དང་ཚང་མ་བཏང་ཡོད་རེད་ཡ་པོམ་སའིཌ། འདི་ནི་རྨོ་མོ་ད་ལྟ་དེ་བསང་བཏང་བསྡད་ཤག་འདི་ནི་ཕ་ཆོས་སའིཌ་འདི་ཚང་མ་ཡ་ཨའི་བི་དེ་ཞིང་ཁ་རེད། ཨའི་དང་བི་དང་འདི་འདི་ཞིང་ཁ་རེད། བསང་བཏང་བསྡད་ཤག་ད་བསང་དང་ཚང་མ་ཁྱེར་རྨོ་མོ་སྙིང་རྗེ། ཞོགས་ཀས་ནི་ཁོ་རང་གཉིས་འགྲོ་ར་ད་ཞིང་ཁ་ལ་བསྡད་དེ་རེད། ང་ཁོ་ད་མེད་ད་ད་ལས་ད་དེ། ཝ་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 ཇུ་ཏ་འདི་སྨྱོན་པ་རེད་ལེ། སྲུ་མོ་ཇུ་ཏ་འདི་སྨྱོན་པ་རེད་ལེ། ཝ་ཝ་ཝ། རྨོ་མོ་གྱོན་གྱི་མི་འདུག་རྨོ་མོ། རྨོ་མོ་ཆེ་དྲགས་ཤིག་ཡིན་གྱི། འདི་འདི། ད་ང་ཚོ་ལ་ཇུ་ཏ་གྱོན་མ་རེད་ཅ་པལ། ཝ་ཝ་ཝ་ཅ་པལ། རང་ཡང་ང་ཚོ་ཁ་ལག་ལས་སོ་ཉིན་གུང་ཁ་ལག་དེ། ད་རྨོ་མོ་དང་ང་སྲུ་མོ་ང་ཚོ་གསུམ་ཁ་ལག་ཟ་ཡ་རེད། ཨ་ཁུ་ཁ་ལག་ཟ་འགྲོ་ཚར་ཡོད། ཨ་ནི་ཅོ་ཅོ་ཁྱིམ་ལས་བཞག་ལུས་དང་ཚང་མ། ད་ཞིང་ཁ་གཅིག་རང་ཅིག་ལྷག་ཟ་ཡ། ད་ཞིང་ཁ་གཅིག་དེ་ཚར་ཚར་ན་ཨ་ནི་ཚར་ཚར་རེད། ད་ང་ཚོ་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡ་ཡིན། ཁ་ལག་ཟ་ཚར་ན་ང་དང་རྨོ་མོ་ཡར་འགྲོ་ཡང་ཁ་ཚ་བོ་ག་ཅུ་ཅུ་ཅུ་རོ་བཏང་དགོས་ར། འོན་ཏང་། ཨ་ནི་སྲུ་མོ་ཞིང་ཁ་ལ་ལྟ་འདི་གི་རེད། སྲུ་མོ་དང་ཨ་བོ་གཉིས་ད་རིང་དགོང་དག་ལྷོད་ལྷོད་བྱས་ཚར་ར་ཤི། ད་སྤྱི་བཏང་གི་ང་ཚོ་སྔོན་མ་ཡིན་ན་ཡ་གླང་གོག་བཏང་གོ་ར། གླང་གོག་ད་ཡོད་གོ་ར་ཤི། ད་རིང་དང་སང་ཉིན་དང་གཅིག་གང་པེ་ཤ་གི་མང་ང་ཤི་ར། དུས་ཚོད་མང་ང་པེ་ཤ་ད་པེ་ཤ་རེད་དེ། དུས་ཚོད་གི་མང་ང་ད་དུས་ཚོད་ཉི་མ་གཅིག་ནང་ཚར་འགྲོ་དོ་ཡ། པེ་ཤ་ཡི་གོང་ཆུང་ང་། ད་འགྲིག་ཤི། ཡིན་ནའི་ཡ་སྤུས་དག་ད་ང་ཡ་དེ་ཡོད་རེད་བསམ་གི་འདུག་གླང་གོག་ཡོད་རེད་བསམ་གི་འདུག་གླང་གོག་ག་ཅིག་དེ་ཟ་ཡག་ཡོད་རེད་རོ་དྲན་གི་འདུག་ཡ། ད་ད་རིང་ག་ཅིག་ཊག་ཊར་དེ་མཐོང་ར་ཡ། ཊག་ཊར་དེ་དཔེ་ཡག་པོ་མཐོང་། གྱོང་ཆེ་མི་འདུག་ཡ། འོན་ཏེ་ནང་ལ་ཡག་པོ་མཐོང་སོང་། ད་ཊག་ཊར་དཔེ་ཡག་པོ་མཐོང་སོང་། སྔོན་མ་ཡིན་ན་ཡང་མི་དེ་ཚོ་ཊག་ཊར་བཏབ་གི་དང་ང་ད་ག་སོ་རེད་བསམ་གི་འདུག་ཡ། ད་རིང་ང་རང་ཚོ་དངོས་གནས་མཐོང་ར་ཡ་ཡག་པོ་འདུག་ལབ་ཡ་ར། རྣམ་པ་ཚོ་གལ་སྲིད་ཡ་ཊག་ཊར་གི་བཏབ་མེད་གི་དེ་ཚོ་ད་ཧ་གོ་འདོད་ཡོད་ན་དཔེ་ཡག་པོ་འདུག་ད་རྨོ་མོ། ད་རིང་ཞིང་ཁ་ཡག་པོ་བྱུང་སེ། ཞིང་ཁ་ཡག་པོ་འདུག་ལ། ཨ་ནི་དར་ལྕོག་ཡག་པོ་འདོད་པ་ཁེངས་སེ། འདོད་པ་ཁེངས་སོང་ལ་དེ། དེ་དར་ལྕོག་ཁ་ལག་ཟ་ལ། ཁ་ལག་ཟ་ཡོད་མེད། ཁ་ལག་ག་རེ་བཟོས་མེད་ཧང་མ་སི་ར། ག་རེ་བསྐུར་ཡོད་ཧང་མ་སི་ལྟ་བ་ར། ག་རེ་ག་རེ་བསྐུར་ཏོ་ལྟ་བ། ཝ། ཆུ་བསྐུར་ཤག་ཆུ་གྲང་མོ་མར་འདོད་ད་ད་མ་མ། མ་རེད་ཤག་ཆུ་བསྐུར་འདུག་ཨ་མ་ད་མྱངས། ག་ལེ་འདི་བསྐུར་ཤག་ར། སབ་ཇི། སབ་ཇི་ཡིན་ན་ཁ་དེ། ཝ། ཇུས་མང་དྲགས་བསྐུར་ཤག་ཅིར། ཇུས། ཇུས་གསུམ་བསྐུར་ཤག་ང་ཚོ་མ་མ་ཚང་མ། ཐུ་མ་གཅིག་བསྐུར་ཤག་ཚར་ཤག་ད་རྫོགས་ཤག་དེ། ད་ཟ་ཡ་ཞིམ་པོ་ཞིམ་པོ། རྨོ་མོ་ལག་པ་བཀྲུས་དེ་ག་རང་བཀྲུས་ཤིག་ནི་རྐང་པ་འདི་བྱས་ཤིག་འདྲ་མི་འདྲ་བྱས་ཤིག་ལྟོ་བཟོས་འདུག་ད་ཨ་ཅེས་བཟོས་རྒྱུ་རེད་དེ། བིན་ཌི་བཟོས་ཤག་ཨ་ནི་བག་ལེབ་བག་ལེབ་པགས་པྲོ་བྱེད་ད་རྨོ་མོ་ཇུ་ད། དེ་ཤུ་དེ་སབ་ཇི་ནི་ཞིམ་ལྟོ་བཟོས་ཤག་ད་ཟ་ཡིན། བག་ལེབ་ད་བག་ལེབ་རྙིང་པ་རེད་ལས། ད་བག་ལེབ་དང་སྣབས་ཏོ་ཚོད་མ་ཟ་ཡ་རེད། ད་ཤོ་བས་སྲུ་མོ། ད་ཡ་རྨོ་མོ་དང་ང་རང་གཉིས་ནང་ལོག་འགྲོ་ཡ་ཡིན། སྲུ་མོ་སླེབས་སོང་། དེ་ལ་ད་ཏོ་ཨེ་སེ། རྨོ་མོ་ཡར་འགྲོ་ཁ་ཚ་བོ་དེ་དཀྲུག་དཀྲུག་བཏང་། ཨ་ནི་ཚར་རེད་ལས་ཀ་རྨོ་མོ་ཡར་སླེབས་དེ་ཁྱི་ལ་ཁ་ལག་སྤྲད་ཡོད། ལགས་སོ། ད་ལགས་ཞིང་ཁ་ལགས་གཅིག་པ་ཚར་ཡ་མ། རྨོ་མོ་ད། རྨོ་མོ། སྨྱོན་པ་རེད་ལེ། ལགས་སོ། ད་ནང་འགྲོ་ཡ་ཡིན། ང་འཛམ་གླིང་འདི་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།